ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོ་ཕྱི་ཟླ་11ཟླ་ཚེས་27ཉིན། ད་ལྟ་ཁ་ཟེར་དེ་ད་ལྟ་རང་དེར་ད་ཅིག་འཛམ་གླིང་རྒྱལ་སྤྱིའི་ཨ་ནི་ཆབ་སྲིད་དེར་ད་ཅིག་འཕོ་འགྱུར་གལ་ཆེ་ཁ་ཤས་ཤིག་སྐོར་ལ་ཨ་ནི་ཡང་དེ་རིང་གལ་ཐུང་ཐུང་ཅིག་བྱས་ན། ད་འཕོ་འགྱུར་དང་པོ་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་དེ་ད་ཁ་སང་དུ་ད་ང་ཚོ་ག་ཟེར་དེ་ད་ཨ་ཧྥི་རི་ཀ་གི་རྒྱལ་ཁབ་དེ་ད་ལྷོ་ཨ་ཧྥི་རི་ཀ་ནང་ལ་ད་ང་ཚོ་ག་ཟེར་དེ་ད་དཔལ་འབྱོར་ཐོག་ནས་ཨ་ནི་སྟོབས་ཆེ་ཆེ་དེར་ད་ཅིག་རྒྱལ་ཁབ་20། ཡང་མིན་ན་ད་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་G20ལབ་དེ་རེད། གང་ལྟར་བས་ད་རྒྱལ་ཁབ་20གང་ལྟར་ཚོགས་པ་ཅིག་གང་ལྟར་ཅིག་ཡོད་དེར་སོང་ཙང་། ཨ་ནི་ད་འདི་དེ་ད་ཚོགས་པ་འདི་དེར་ད་ཅིག་ཚོགས་འདུ་གལ་ཆེ་བོ་ཞིག་དེ་ད་ཁ་སང་དུ་ལྷོ་ཨ་ཧྥི་རི་ཀ་ནང་ད་ཅིག་ཚོགས་ཡིན་པ། དེ་ན་འདི་དེ་ད་ཚོགས་འདུ་ཚོགས་པའི་ནང་ལ་ད་ཁ་སང་ཨ་རི་དེར་ད་ཅིག་སྐུ་ཚབ་ཅིག་གས་བཏང་མེད་པ། ད་དེ་ཡང་ཅིག་བཏང་དེ་ད་གང་ལྟར་ཅིག་དེ་རྒྱལ་ཁབ་20ཚོགས་པ་ནང་ནས་ཚོགས་མི་ཅིག་ཨ་རི་ཆགས་ཡོད་རེད། འོ་དེར་སོང་ད་དེ་ཚོགས་འདུ་ད་ཅིག་བཏང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་འགྲོ་གི་རེད། དེ་ན་ད་གང་ལྟར་སྲིད་འཛིན་ཁྲོམ་ཁོ་རང་འགྲོ་མ་ཐུབ་པ་གང་ལྟར་ཨ་རིའི་སྐུ་ཚབ་ཅིག་ད་བཏང་དགོས་རེད། ཡིན་ན་ད་ཁ་སང་དེ་ཚོགས་འདུ་ཚོགས་ད་ཨ་རིའི་སྐུ་ཚབ་ཅིག་གས་བཏང་མེད་པ། ད་དེ་མ་བཏང་མདོག་མདོག་གང་ལྟར་དང་པོ་དེ་ལ་ད་ལྷོ་ཨ་ཧྥི་རི་ཀ་ནང་ལ་ཡོད་རྒྱུ་གི་ཨ་ནི་མི་རིགས་དཀར་པོ་ཚོ་ལ་ཨ་ནི་ད་ལྟ་གང་ལྟར་ཅིག་ལྷོ་ཨ་ཧྥི་རི་ཀ་གཞུང་ངོས་ནས་གང་ལྟར་དབྱེ་འབྱེད་བྱས་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ད་ལན་ད་ལྟ་ལྷོ་ཨ་ཧྥི་རི་ཀ་གི་གོ་སྒྲིག་བྱས་དེར་ད་ཅིག་G20ཚོགས་འདུ་ནང་ལ་ལྷོ་ཨ་ཧྥི་རི་ཀ་དེར་ད་ཅིག་གྲོས་བསྡུར་བྱས་ཀྱི་གནད་དོན་ཡང་གང་ལྟར་བས་ད་ཅིག་བརྗོད་གཞི་ཁ་ཤས་རེད། ད་དེ་ཚོ་གང་ལྟར་ཏག་ཏག་དེ་མི་འདུག་དེ་འདྲའི་གང་ལྟར་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ཨ་རིའི་སྐུ་ཚབ་ཅིག་གས་བཏང་མེད་པ། ཨ་ནི་ཨ་རིའི་སྐུ་ཚབ་མ་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་དེའི་སྐབས་སུ་ཨ་རི་གི་ནས་ཕར་ལྷོ་ཨ་ཧྥི་རི་ཀ་ལ་གང་ལྟར་ཅིག་ཉེན་བརྡ་འདྲ་ག་རེ་བཏང་རེད་ཟེར་ན། ད་དེ་གང་ལྟར་ཨ་རིའི་སྐུ་ཚབ་ཅིག་མེད་པའི་སྐབས་སུ་ཨ་ནི་ད་དེ་ད་ལྟ་ཚོགས་པ་དེ་འདྲ་G20ངོས་ནས་ཨ་ནི་མཉམ་རུབ་ཀྱི་ཐོག་ནས་དེར་ད་ཅིག་བསྒྲགས་གཏམ་ཅིག་སྤེལ་ཆོག་གི་མེད་པ། ཡང་གང་ལྟར་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཐག་གཅོད་གལ་ཆེ་ད་བྱེད་ཆོག་གི་མེད་པ་དེ་རེད། གང་ལྟར་བས་ཉེན་བརྡ་བཏང་ཡིན་པ། ད་ཡིན་ན་དེ་འདྲ་ཉེན་བརྡ་བཏང་ཡིན་ན་གང་ལྟར་ཨ་རིའི་སྐུ་ཚབ་ཡིན་ན་མིན་ན་གང་ལྟར་ལྷོ་ཨ་ཧྥི་རི་ཀ་གི་ཚོགས་འདུ་ཚོགས་ཡས་ནང་ལ་ཨ་ནི་ཁོ་ཚོ་མཉམ་རུབ་ཐོག་ནས་ཨ་ནི་ཐག་གཅོད་བྱས་ནས་ཡང་མིན་ན་གང་ལྟར་བསྒྲགས་གཏམ་དང་སྤེལ་ཚར་ཡིན་པ། དཔེར་ན་ང་ཚོ་ཁོར་ཡུག་དང་འབྲེལ་བའི་ཐོག་ནས་ཡིན་ན་རེད། སྤྱིར་བཏང་དེར་ད་ཅིག་བདེ་འཇགས་དང་འབྲེལ་བའི་ཐོག་ནས་ཨ་ནི་ཐག་གཅོད་དེ་འདྲ་བྱས་ཡིན་པ། ད་རྡོག་རྡོག་གང་ལྟར་ཨ་རིའི་ཉེན་བརྡ་དེ་ལ་བརྩིས་ཡོད་མ་རེད། འོ་དེ་འདྲའི་གང་ལྟར་ད་གནས་སྟངས་དང་གཞིགས་བྱས། ད་ཁ་སང་ཚེས་26ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཐག་གཅོད་གལ་ཆེ་བོ་ཞིག་ག་རེ་བྱས་ཤག་ད་འདི་ད་ཡོང་བཞིན་པའི་དེར་ད་ཅིག་G20གི་ཚོགས་འདུ་ཡང་མིན་ན་2026གི་དེར་ད་ཅིག་G20གི་ཚོགས་འདུ་དེ་ཨ་ནི་ཨ་རི་ནང་ཚོགས་པ་རེད། འོ་དེར་སོང་ཙང་ཨ་ནི་འདི་གི་ཚོགས་འདུ་ཚོགས་ཡས་ནང་ལ་ཨ་ནི་ལྷོ་ཨ་ཧྥི་རི་ཀ་གི་སྐུ་ཚབ་སྐད་བཏང་མེད་ཡིན་ལབ། ད་རྡོག་རྡོག་བྱས་ན་ཁོང་ཚོ་ལ་ཕར་མགྲོན་ཤོག་བཏང་གི་མེད་ལབ། འོ་དེར་སོང་ད་གང་ལྟར་ད་རྗེས་ལ་ལྷོ་ཨ་ཧྥི་རི་ཀ་དང་ཨ་ནི་ཨ་རི་གཉིས་བར་གྱི་འབྲེལ་བ་དེ་ཞེ་པོ་ཅིག་གང་ལྟར་ད་ཅིག་ཚད་དམའ་རུ་འགྲོ་ཡི་འདུག་བ། ད་དེ་ཡང་སྤྱིར་བཏང་ཁ་སང་དུ་དེ་འདྲའི་ད་ཅིག་རྙོག་དྲ་ནི་དེ་ཙམ་མ་ཡིན་པ་གང་ལྟར་ཨ་རི་དེར་ད་ཅིག་མགྲོན་ཤོག་བཏང་གི་མེད་ལབ་དེ་འདྲའི་ཅིག་གནས་ཚུལ་དུ་ཐོན་པའི་སྐབས་སུ་ཨ་ནི་ལྷོ་ཨ་ཧྥི་རི་ཀ་ངོས་ནས་ད་སྤྱིར་བཏང་བས་དེ་ཨ་རི་མཉམ་དུ་འབྲེལ་བ་དེ་ཡག་རུ་བཏང་ཡང་གང་ལྟར་དཀའ་ངལ་དེ་སེལ་གྱི་ཐབས་ཤེས་མང་པོ་བྱས་ཟིན་ན་ཐབས་ཤེས་མང་པོ་བྱས་པ་ནང་ལྟར་གྱི་དེ་ལ་འབྲས་བུ་ཞིག་གས་ཐོན་གྱི་མི་འདུག་སོ། དེ་འདྲ་སོང་ཙང་ཨ་ནི་བས་དེ་ལྷོ་ཨ་ཧྥི་རི་ཀ་ཕྱོགས་ནས་ད་དེ་འདྲ་ཨ་རི་གི་ཐག་གཅོད་བྱས་ཏེ་ཡང་གང་ལྟར་ད་ཅིག་ཨ་རི་དང་ལྷོ་ཨ་ཧྥི་རི་ཀ་གཉིས་བར་གྱི་གང་ལྟར་བས་རྙོག་དྲ་དེ་ལ་གང་ལྟར་ད་ཅིག་འགྱོད་པ་སྐྱེ་བ་ཡང་གང་ལྟར་ད་དེ་ཅིག་གང་ལྟར་ད་ཅིག་ཏག་ཏག་འགྲོ་གི་མེད་དེ་འདྲའི་གང་ལྟར་ཁོ་རང་གང་ལྟར་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས་བཞག་དེར་སོང་ད་གང་ལྟར་ག་རེ་མ་གང་ང་ཚོ་ག་ཚད་དེ་ད་གནད་དོན་དང་པོ་དེ་འདྲ་འདྲ་བོ་ཅིག་ཆགས་འདུག་ཨ་ནི་དེ་གི་མཉམ་དུ་ད་དེང་ད་ལྟ་འཕོ་འགྱུར་གཉིས་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ད་ལྟ་ཁ་སང་དང་ང་ཚོ་ག་ཚད་དེ་ད་ལྟ་འཇར་པན་གྱི་སྲིད་བློན་གསར་པ་ངོས་ནས་ཨ་ནི་ཐའེ་ཝན་གྱི་དེ་ད་ཅིག་གནད་དོན་དང་འབྲེལ་བའི་ཐོག་ནས་གང་ལྟར་བས་ད་ཅིག་སྐད་ཆ་ཅིག་བཤད་པ་ལ་བརྟེན་བྱས་ད་ལྟ་འཇར་པན་དང་ཅིག་རྒྱ་ནག་གཉིས་བར་ལ་རྙོག་དྲ་ཞེ་པོ་ཞིག་བྱུང་སོང་ཙང་། ད་གང་ལྟར་དེ་གི་རྙོག་དྲ་དང་རྦད་དེ་ད་ཅིག་ཉི་མ་ཉི་མ་ལ་ཞེད་སྣང་ཚ་རུ་ཚ། ཉི་མ་ཉི་མ་ལ་གང་ལྟར་ད་ཛ་དྲག་རུ་དྲག་རུ་ཆགས་སོང་། འོ་དེ་འདྲའི་གང་ལྟར་ད་ཅིག་གནས་སྟངས་དེ་ལ་གཞིགས་བྱས་ད་ཡང་ཁ་སང་ཕལ་ཆེར་ཚེས་26ཡང་ཕལ་ཆེར་དེ་རིང་ད་ཚེས་27ཚོ་ནང་ལ་ཨ་ནི་རྒྱ་ནག་གི་དེར་ད་ཅིག་བདེ་སྲུང་བཀའ་བློན་ངོས་ནས་ཨ་ནི་འཇར་པན་ལ་ཕར་རྦད་དེ་སྡིགས་ར་ཡང་མ་ཉེན་བརྡ་ཞེ་པོ་ཞིག་བཏང་འདུག་བ། ཨ་ནི་དེ་གི་སྡིགས་ར་དང་ཉེན་བརྡ་བཏང་གི་རྡོག་རྡོག་གང་ལྟར་ཁ་སང་དུ་རྒྱ་ནག་གི་མཐོ་རིམ་འགོ་ཁྲིད་ཚོ་ངོས་ནས་ད་དེ་རྙོག་དྲ་དེ་ཞེ་པོ་ཆེ་བོ་བཟོས། ཨ་ནི་དེ་ཙམ་མ་ཡིན་པ་ཧ་གང་ལྟར་ཕར་ཐའེ་ལན་ཁ་འཇར་པན་ལ་ཞེ་པོ་ཞིག་གང་ལྟར་རྫིག་པོ་བཤད་པ་ལ་བརྟེན་བྱས་ཨ་ནི་ཐའེ་ཝན་དང་དེ་ཉེ་བོ་ཡོད་རྒྱུ་དེར་ད་ཅིག་འཇར་པན་གྱི་གླིང་ཕྲན་ནང་ལ་ཨ་ནི་འཇར་པན་ངོས་ནས་ད་ཅིག་མཚོན་ཆ་གཞན་ལ་ཚོ་བཞག་ག་ཡོད་མེད་དེ་རིགས་གང་ལྟར་བས་གསལ་བསྒྲགས་བྱས་སོང་། ད་དེ་འདྲའི་གསལ་བསྒྲགས་བྱས་པ་ལ་བརྟེན་བྱས་ད་རྒྱ་ནག་གི་བདེ་སྲུང་བཀའ་བློན་ངོས་ནས་ད་ཅིག་འཇར་པན་ལ་ཕར་ཉེན་བརྡ་ག་རེ་བཏང་ཟེར་ན་ད་དེ་གང་ལྟར་མ་འོངས་པ་ད་ཅིག་རྒྱ་ནག་གིས་ཐའེ་ཝན་བཙན་འཛུལ་བཟོ་བྱེད་སྐབས་སུ་དེའི་སྐབས་སུ་འཇར་པན་ཅིག་ཐའེ་ཝན་རོགས་པ་ཡོང་ན་ཐའེ་ཝན་ག་ད་ཅིག་རྒྱ་མི་གི་དམག་མི་ངོས་ནས་རྦད་འཇར་པན་ཏག་ཏག་བཟོ་ཡི་རེད་ཟེར། ད་དོ་ཤན་ད་ལྟ་ད་རྒྱ་མི་གི་དམག་མི་ལ་རྦད་དེ་ད་ཅིག་གང་ལྟར་རྒྱ་ནག་ཟ་ག་ཡོང་དེ་ཙམ་མ་ཡིན་པ་གང་ལྟར་ཐའེ་ཝན་ལ་རོགས་པ་བྱེད་སུ་ཡོང་གང་ལྟར་དེ་ཚོ་ཚང་མ་ཏག་ཏག་བཟོ་ཡ་གི་ནུས་པ་དང་དེའི་ཁ་ལོ་ད་ཅིག་སྟོབས་ཤུགས་ཚང་མ་རྒྱ་མི་ལ་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་རྦད་དེ་གང་ལྟར་ད་ཅིག་ཐའེ་ཝན་ག་འཇར་པན་ཡག་ཤོས་བྱུང་ན་ད་གཙོ་བོ་དེ་ནས་ཡག་གི་རེད། ད་ གང་ལྟར་ད་ཅིག་རྒྱ་ནག་ག་རེ་ཟེར་ན་ཐའེ་ཝན་དེ་ཁོ་རང་ཚོ་ཆ་ཤས་ཡིན་ལ། ཨ་ནི་དེ་ཙམ་མ་ཡིན་པ་རྦད་དེ་ཐའེ་ཝན་དེ་དག་ལ་ད་ཅིག་རྒྱལ་ཁབ་གཞན་པ་ཐེ་ཇུས་བྱས་ན་ད་དེ་ཁོ་ཚོ་རྦད་དེ་ནང་སྲིད་ལ་ཐེ་ཇུས་བྱས་སོང་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྦད་དེ་ད་གང་ལྟར་རྒྱ་ནག་ནང་སྲིད་ལ་ཐེ་ཇུས་མ་བྱས་ན་ཡག་གི་རེད་ཟེར་ཙམ་མ་ཡིན་པ་རྒྱ་ནག་ལ་བཙན་འཛུལ་བྱེད་དུས་མཚམས་བཞག་ཟེར་དུས་མཚམས་མ་བཞག་ན་རྦད་དེ་ཞེ་པོ་ཅིག་གང་ལྟར་བྱེད་མི་དེ་འདྲ་གང་ལྟར་བས། སྡིགས་ར་འདྲ་བོ་ཅིག་བཏང་ཞིག་ད་དེ་ཡང་རྡོག་རྡོག་གང་ད་ལྟ་ཚེ་ལ་རྒྱ་ནག་དང་འཇར་པན་གཉིས་བར་ལ་ཁ་ལོ་ད་ཅིག་ཁ་དམག་ལ་བར་བ་ཁ་གི་གང་ལྟར་དམག་རྒྱག་མཁན་འདྲ་བོ་ཅིག་ཆགས་ཤག་ཨ་ནི་དེ་གི་མཉམ་དུ་ད་འདི་ཁ་ས་དེ་རྒྱ་ནག་དང་འཇར་པན་གྱི་ད་ཅིག་དཀའ་ངལ་དང་འབྲེལ་བའི་ཐོག་ནས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ཐོན་འདུག་ལབ་ན། ད་དེ་ད་ཁ་སང་དང་ཚོ་ཁ་ས་དེ་ད་ལྟ་ད་ངས་དྲན་པ་ད་ལྟ་ཁ་ས་དེ་འཇར་པན་གྱི་སྲིད་བློན་ད་ལྟ་ས་ནེ་ཐ་ཀེ་ལབ་མཁན་དེ་ངས་ཨ་ནི་ད་ལྟ་ཨ་རིའི་སྲིད་བློན་ཌོ་ནལ་ཁྲོམ་ལ་གང་ལྟར་ཁ་པར་ཞིག་བཏང་། ད་དེ་ད་ལྟ་ཁ་པར་བཏང་སོང་ནང་ལ་ད་ལྟ་ཁ་ས་དེ་ད་སྤྱིར་བཏང་ད་འཇར་པན་སྲིད་བློན་གསར་པ་ད་ས་ནེ་ཐ་ཀེ་ལབ་ཡ་བྱས་ན་ད་གང་ལྟར་འཇར་པན་ལ་དཀའ་ངལ་ག་དེ་འཕྲད་པ་ན་གང་ལྟར་ད་ཅིག་ཨ་རི་ངོས་ནས་ཨ་ནི་འཇར་པན་ལ་ད་ཅིག་རོགས་པ་བྱེད་ལི་ཡོད་ཡིན་མ་གང་ལྟར་ཨ་རི་ལ་ག་དུས་ན་གང་ལྟར་ཨ་རི་ག་དུས་སྐད་བཏང་ཆོག་ཆོག་ཡིན་དེ་རིགས་གང་ལྟར་བས་སྐད་ཆ་བཤད་ཡོད་གནས་ཚུལ་ཐོན་སོང་བ། ད་ཡིན་ན་ཡང་དེ་རིགས་གང་ལྟར་གནས་ཚུལ་ཐོན་དེ་རིགས་གང་ལྟར་གསལ་བསྒྲགས་ད་ལྟ་འཇར་པན་སྲིད་བློན་གསར་པ་ངོས་ནས་བྱས་སོང་བ། ཡིན་ན་ད་ཁ་སང་ད་འཇར་པན་སྲིད་བློན་གསར་པ་དང་ཨ་ནི་ཨ་རིའི་སྲིད་བློན་ཌོ་ནལ་ཁྲོམ་ཁ་པར་བཏང་ཡ་དང་འབྲེལ་བའི་ཐོག་ནས་ཡང་ཁ་སང་ཚེས་26་དུ་ཡང་གནས་ཚུལ་ག་རེ་འདུག་ཟེར་ན། ད་དེ་གི་གནས་ཚུལ་དང་ང་ཚོ་ཨ་རིའི་གསར་ཁང་Wall Street Journal་ལབ་མཁན་རེད། ད་དེའི་ནང་ལ་དེ་ཚོ་དེ་ག་རེ་བསྟན་ཤག་ལབ་ན་གང་ལྟར་ད་དེ་ཡིན་ད་ཁ་པར་བཏང་སྐབས་སུ་ཨ་ནི་ཁྲོམ་གྱི་ངོས་ནས་ཨ་ནི་འཇར་པན་སྲིད་བློན་གསར་པ་ལ་ཕར་གང་ལྟར་རེ་སྐུལ་ཞུས་མ་གང་ལྟར་ཕར་བསླབ་བྱ་ར་བརྒྱབ་ཟེར། བསླབ་བྱ་ག་རེ་བརྒྱབ་ཟེར་ད་དེ་གང་ལྟར་ད་ཚེ་ལ་རྦད་དེ་དཀའ་ངལ་དེ་ཆེ་རུ་མ་བཏང་ཟེར། ད་གང་ལྟར་ཁོ་གཉིས་རྙོག་དྲ་དེ་འགྲོ་དེ་དེ་འདྲ་སོང་ཙང་དེ་སྐབས་སུ་འཇར་པན་གྱི་ད་ཅིག་ཕྱི་ཤོར་སོང་ན་བྱས་ན་ཡག་པོ་ཡོད་ཡང་མ་གང་ལྟར་ཅིག་དཀའ་ངལ་དེ་ཆེ་རུ་མ་བཏང་ཡིན་དེ་རིགས་གང་ལྟར་བས་ལམ་སྟོན་དེ་འདྲ་བྱས་ཡོད་གང་ལྟར་ད་གནས་སྟངས་འདྲ་བོ་ཅིག་རེད་བྱས། ད་དེ་ཡང་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་ཨ་རི་ཡང་ད་ཅིག་རྒྱ་མི་ལ་ཅིག་གཏིང་གི་ཡོད་ཡང་མ་གང་ལྟར་ཨ་རི་དང་རྒྱ་ནག་ཁོ་གཉིས་བར་གྱི་འབྲེལ་བ་དང་ད་ལྟའི་ཆ་གང་ལྟར་ད་དཀའ་ངལ་ཅིག་ལ་ད་ག་ལ་གང་འཚམ་ཡར་ལྟར་སོང་། ད་གང་ལྟར་དཀའ་ངལ་ཚང་མ་དེ་བས་དེ་ཞེ་པོ་ཞིག་རྙོག་དྲ་ཆེ་རུ་མ་འགྲོ་ཡ་ཞིག་དང་དེ་འདྲའི་གང་ལྟར་བས་ད་ཅིག་རེ་སྐུལ་ཡང་དེ་འདྲའི་གང་ལྟར་བས་ལམ་སྟོན་དེ་འདྲ་བྱས་ཡོད་གནས་ཚུལ་ཅིག་དེང་ད་དེ་ཡང་སྤྱིར་བཏང་ཨ་རི་གི་དེ་འདྲའི་ལམ་སྟོན་བྱས་ད་ལྟ་འཇར་པན་ཙམ་མ་ཡིན་སྔོན་མ་ཡང་བྱས་རོགས། སྔོན་མ་དཔེར་ན་1900་ཁ་ཅིག་ཕལ་ཆེར་2001་སུ་སྐབས་སུ་ད་ལྟ་ཐའེ་ཝན་གྱི་ནང་དེ་རེད་སྲིད་འཛིན་ཏིག་མཁྲེགས་པོ་ཞིག་གླེང་བ་ཁོ་རང་མིན་ན་ཆུ་ཤན་པི་ཆན་ཤུ་པི་དེ་འདྲ་ཅིག་ལབ་ཀྱི་ད་གང་ལྟར་ཁོ་རང་ངོས་ནས་རྦད་དེ་ཐའེ་ཝན་རང་བཙན་སྒང་ལ་ཞེ་པོ་ཤུགས་རྒྱག་མཁན་ཨ་ནི་རྒྱ་མི་ལ་ཕར་ངོ་རྒོལ་ཞེ་པོ་བྱེད་མཁན་ཆགས་ཡོད་རེད་བ། དེ་ནས་དེའི་སྐབས་སུ་ཨ་རིའི་སྲིད་འཛིན་དེ་བུ་ཤི་བུ་ཤི་ངོས་ནས་ཁོ་ལ་ཕར་ད་ཅིག་ཉེན་བརྡ་བཏང་ཡ་མ་གང་ལྟར་ཁོ་ལ་ཙི་ཏག་བཏང་རྗེས་ད་ཡག་ཤོས་བྱུང་ན་རྙོག་དྲ་མ་བཟོ་ཁ་ཚ་དེའི་སྐབས་སུ་ཡང་ཨ་རི་དེ་ཨི་རག་དང་དེ་ཚོ་དམག་ལ་འགྲོ་སོང་ཙང་ཨ་ནི་ཨ་རི་གི་ཐའེ་ཝན་ལ་ཐེ་ཇུས་བྱེད་ཐུབ་མེད། འོ་དེ་འདྲ་སོང་ཙང་སྔོན་མ་ཡང་དེ་འདྲ་ཅིག་བྱས་དེ་དང་དེ་གང་ལྟར་ཁ་སང་དུ་གང་ལྟར་ཐའེ་ཝན་སྲིད་བློན་ལ་ད་ཅིག་སྲིད་འཛིན་ཁྲོམ་གྱི་ལམ་སྟོན་དེ་འདྲ་བྱས་ཡོད་གནས་ཚུལ་ཅིག་ཐོན་འདུག་དེ་བཞིན་དུས་མཉམ་དེང་སང་ཚོ་བརྙན་ཐུང་གི་གང་ལྟར་ཅིག་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་26་ཉིན་ཚོ་ལ་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་འདུག་ད་དེང་དུ་ད་དེ་ཐའེ་ཝན་གྱི་ད་ལྟ་སྲིད་བློན་ད་ལྟ་ལའི་ཆེང་ཏེ་ལབ་མཁན་ཅིག་ད་སྲིད་བློན་ཇོ་ད་ཁོ་ངོས་ནས་ཕེ་སྲིད་འཛིན་ཡོད་ད་ཁོ་རང་ངོས་ནས་ད་ཅིག་གསལ་བསྒྲགས་སུ་ལ་གལ་ཆེ་བོ་ཅིག་ག་རེ་བྱས་འདུག་ད་དེ་གང་ལྟར་ཐའེ་ཝན་གྱི་དེ་ད་ཅིག་བདེ་འཇགས་སྲུང་སྐྱོབ་བྱེད་མ་གང་ལྟར་ཐའེ་ཝན་གྱི་ད་བདེ་སྲུང་དེ་ཡར་རྒྱས་བཏང་ཆེད་དུ་ཨ་ནི་ཨ་རི་གི་ཌོ་ལར་ཐེར་འབུམ་40་ཅིག་ཨ་ནི་ཐའེ་ཝན་གྱི་དེ་ད་ཅིག་བདེ་འཇགས་དང་བདེ་སྲུང་སྐོར་ལ་བཏང་ཡིན་པ་དེ་རེད། ཁོ་རང་པས་ད་གསལ་བསྒྲགས་གལ་ཆེ་བོ་ཅིག་བྱས་འདུག་བ། ཨ་ནི་ད་དེ་ད་ཐེར་འབུམ་40་དང་ད་ག་རེ་ཞིག་ག་བ་བཏང་རེད་ས་དེ་ད་ལྟ་མི་མེད་གནམ་གྲུ་ཨ་ནི་ད་ང་ཚོ་མི་མེད་གྲུ་གཟིངས་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཕར་ཏིག་ད་ཐག་ཐུང་ཐུང་ལ་ཕུད་ཐུབ་མེད་དེ་འདྲའི་གང་ལྟར་ཅིག་མེ་ཤུགས་འཕུར་མདའ་རེད་བ། ད་དེ་ཚོ་གང་ལྟར་ཉོ་བའི་སྒང་ལ་བཏང་ཡིན་པ་དེ་འདྲའི་གང་ལྟར་བས་གསལ་བསྒྲགས་བྱས་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་མི་མེད་གནམ་གྲུ་དང་ག་རེ་ཟེར་དེ་ད་ལྟ་མི་མེད་གྲུ་གཟིངས་ཨ་ནི་དེ་ཙམ་མ་ཡིན་པ་དེ་ཚོ་ཕར་ཐག་རིང་ཐུང་ཐུང་ཐུང་ལ་ཕུད་མཁན་མཚོན་ཆ་སོགས་གང་ལྟར་ད་ཅིག་གང་ལྟར་ད་ལྟ་དེང་དུས་དམག་ནང་ལ་ཞེ་པོ་ཞིག་དེ་ཚོ་གལ་ཆེ་བོ་ཆགས་འདུག་བ། ད་དེ་ཡང་སྤྱིར་བཏང་ང་ཚོ་སྔོན་མ་དམག་ཆེན་དང་པོ་གཉིས་པ་དང་སྔོན་མ་དམག་མང་ནང་ད་རྦད་དེ་ད་ཅིག་ང་ཚོ་ཐང་ཊེང་འདྲ་བོ་རེད། ཨ་ནི་ད་གང་ལྟར་དེ་མཚོན་ཆ་ཤུགས་ཆེ་བ་བརྩིས་ཡོད་རེད། ཡིན་ན་ད་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་རེད་ན་གསུངས་བྱས་ད་མཚོན་ཆ་ཏིག་གོང་ཆུང་བ་ལ་འོས་མ་གང་ལྟར་མཚོན་ཆ་ཆུང་ང་ཚོ་རྦད་དེ་ཕེ་ཨིན་ཇི་སྐད་དུ་རྦད་དེ་ཨེ་ཕེག་ཊིབ་ཚ་རྦད་དེ་དེ་ལ་གང་ལྟར་དེ་གི་ལས་ཀ་མང་བ་བྱེད་ཐུབ་ཡོད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཐའེ་ཝན་ངོས་ནས་དེ་འདྲའི་མཚོན་ཆ་ཉོས་སྒང་ལ་འཆར་གཞི་བཏིང་གི་འདུག་བ། ད་དེ་ཡང་སྤྱིར་བཏང་ད་ལྟ་ཕལ་ཆེར་ན་ནིང་དོ་ཡིན་བསམ། ད་ལྟ་དེ་ཐའེ་ཝན་གྱི་དེ་རེད་བདེ་སྲུང་བཀའ་བློན་ཟུར་པ་ཅིག་ལ་བཅར་འདྲི་བྱས་ནས་དེའི་སྐབས་སུ་ཁོས་ད་རང་ལབ་ཡི་འདུག་བ། ད་གང་ལྟར་ར་ཤི་ཡ་ཡུཀ་རེན་དམག་དེ་ལ་གཞིགས་པའི་ཐོག་ནས་ད་ད་ལྟ་ཟེར་ལ་ཐའེ་ཝན་གྱི་མཚོན་ཆ་ག་རེ་ཉོ་རེད་ཟེར་ན་ད་དེ་བས་ཡིན་གཅིག་མཁན་གཅིག་མཚོན་ཆ་ཤུགས་ཆེ་བོ་ཞེད་སྣང་ཚ་བོ་བས་དེ་ཚོ་སྒང་ལ་ཞེ་པོ་འགྲོ་སོང་བཏང་དགོས་མ་རེད་ལ། དེ་ལས་ལྡོག་སྟེ་ད་མི་མེད་གནམ་གྲུ་གང་ལྟར་མཚོན་ཆ་ཆུང་ང་རིགས་དེ་གང་མང་ཉོ་རེད་ཟེར། ད་དེ་ག་ཟེར་ན་དེའི་ཁྱད་པར་ཞེ་པོ་བཟོ་འདུག་ལ། དཔེར་ན་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཨ་ནི་ཡུཀ་རེན་དམག་མི་ངོས་ནས་ཨ་ནི་ར་ཤི་ཡ་དམག་མི་བཀག་ཡ་ཡི་ལག་ཆ་ཡིན་ན་མིན་ན་ཅིག་མི་མེད་གནམ་གྲུ་རེད་བ། རྒྱལ་ས་ཀིབ་ཟ་ག་ཡོང་སྐབས་སུ་མི་མེད་གནམ་གྲུ་གི་ཏག་ཏག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ཐའེ་ཝན་ལ་དེ་འདྲ་ཞིག་དགོས་ཀྱི་ཡོད་སོང་ཙང་ཨ་ནི་གང་ལྟར་དེ་འདྲ་ཞིག་ཉོ་ཡི་གང་ལྟར་ཅིག་གསལ་བསྒྲགས་འདྲ་བོ་ཅིག་བྱས་རྗེས་ད་ཡིན་ན་དེ་ཁོ་གསལ་བསྒྲགས་བྱས་ཙམ་ཅིག་མ་གཏོགས་ཡང་དེ་དེ་ཁག་པོ་རེད། དང་པོ་དེ་ལ་ཐའེ་ཝན་གྱི་གྲོས་ཚོགས་ནང་ལ་ཨ་ནི་གྲོས་ཚོགས་ཚོགས་མི་ངོས་ལ་དེ་ལ་རྒྱབ་སྐྱོར་དགོས་རེད། ཨ་ནི་གྲོས་ཚོགས་ཚོགས་མི་ཙམ་མ་ཡིན་པ་ཐའེ་ཝན་མི་མང་གི་རྒྱབ་སྐྱོར་དགོས་རེད་བ། ག་རེ་ཟེར་ན། དམིགས་སུ་བཀར་བྱས་ད་ལྟ་གྲོས་ཚོགས་ནང་ལ་དེ་འདྲ་གི་ ཐའེ་ཝན་ད་ལྟ་སྲིད་འཛིན་ལེ་ཆང་ཏེ་ལ་ཕལ་ཆེར་མང་མོས་དེ་མེད་བསམ་སོང་། དེ་འདྲ་སོང་ཙང་ཨ་ནི་གྲོས་ཚོགས་ཚོགས་མི་རྒྱབ་སྐྱོར་ཞིག་དགོས་ར། དཔེར་ན་རྒྱབ་སྐྱོར་དགོས་པ་ཙམ་མ་ཡིན་པ་དཔེར་ན་ཁ་སང་དུ་ད་ལྟ་ལའེ་ཆིང་ཏེ་ངོས་ནས་དེ་འདྲའི་གསལ་བསྒྲགས་བྱེད་སྐབས་སུ་ཨ་ནི་ཐའེ་ཝན་ད་ལྟ་ཕྱོགས་འགལ་ཚོགས་པ་ཕལ་ཆེར་གོ་མིན་ཏང་དེ་ཚོ་སྐྱོན་བརྗོད་ག་རེ་བྱས་ད་དེ་དེ་རྦད་དེ་མགོ་མ་ཚོས་པའི་བྱེད་སྟངས་རེད། དེ་འདྲ་ཡང་སྐྱོན་བརྗོད་ད་བྱེད་འདུག་ཁ་ཚ་གོ་མིན་ཏང་ཚོ་ཡང་དེ་ཚོ་ཕར་རྒྱ་ནག་དམར་ཤོག་ལ་ཉེ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་ད་ཅིག་དཀའ་ངལ་ཞིག་ཡོང་བསྡད་ཀྱི་འདུག་བ། རེད་བ། ད་དེ་བས་ན་ད་སྤྱིར་བཏང་གོ་ཐའེ་ཝན་ཁོ་རང་ནང་ལོགས་ལ་དེ་འདྲའི་དཀའ་ངལ་ཙམ་མ་ཡིན་པ་ཨ་རི་ད་དེ་ལ་ཕལ་ཆེར་རྒྱབ་སྐྱོར་བྱེད་ཡོད་རེད། གང་ལྟར་ཨ་རིའི་མཚོན་ཆ་ཚོང་ག་རེ་ཟེར་ན་ད་ལྟ་ཚེ་ལ་ད་ཨ་རི་ནང་ལ་སྐྱོད་ཀྱི་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་གི་དམིགས་ཡུལ་ད་ག་རང་རེད་བ། ག་རེ་ཟེར་ན་ད་རྟག་པར་ཨ་རི་གི་མཐུན་ཕྱོགས་རྒྱག་ཨ་རིའི་སྲུང་སྐྱོབ་བྱས་ཙམ་མ་ཡིན་པ་དེ་ལས་གལ་ཆེ་དེ་ཁོ་རང་ཚོ་གི་ད་མཚོན་ཆ་སྒང་ལ་འགྲོ་སོང་མང་བོ་བཏང་དགོས་ལབ་རེད་བ། ཁོ་རང་ཚོ་དེ་བདེ་འཇགས་སྒང་ལ་པེ་ཤག་བཏང་དགོས་ལབ། དཔེར་ན་ནེ་ཊོ་ཞེ་པོ་ཅིག་ད་བཏང་རེད་བ། འོ་དེ་ནང་ལྟ་གི་ཨ་ནི་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ཚོ་ཡང་བཏང་གི་ཡོད་སྐད་ཆ་བཤད་རེད་བ། དཔེར་ན་དམིགས་སུ་བཀར་བྱས་ཐའེ་ཝན་ལ་ཁ་སང་དུ་ཅིག་ད་མང་པོ་བཏང་འདུག་བ། ད་ལྟ་ཐའེ་ཝན་བདེ་སྲུང་སྒང་ལ་ཨ་ནི་ལོ་རེའི་ཡོང་འབབ་ཀ་ནི་5%དེར་བཏང་གི་ཡོད། དེ་རིང་ཅི་ལྟར་བཏང་འདུག་བ། ད་ཡིན་ན་གང་ལྟར་དེ་ཏག་ཏག་བཏང་ཐུབ་མེད། གང་ལྟར་དེ་འདྲའི་བཏང་སྒང་ལ་ཞིབ་འཇུག་བཏང་ལ་ཨ་རི་རྒྱབ་སྐྱོར་ཡོད་རེད། དེ་འདྲ་སོང་ཙང་གང་ལྟར་ཨ་རི་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཡིན་ན་ཡང་ད་གང་ལྟར་ཐའེ་ཝན་ནང་ལ་གང་ལྟར་དེ་འདྲའི་ད་ཅིག་དཀའ་ངལ་ཅིག་ཡོང་ཡ་རོ་ཆགས་ཅིག་ད་ཡིན་ན་དེ་ག་ཚོད་ཅིག་ལེགས་འགྲུབ་བྱུང་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཅིག་ད་དེ་ཡང་སྤྱིར་བཏང་ད་ཐའེ་ཝན་ཕྱོགས་འགལ་ཚོགས་པ་ལ་ཡ་བྱས་ན་ད་དེ་འདྲས་ཅིག་འགྲོ་སོང་བཏང་ན་དེ་རྦད་དེ་ད་རྒྱལ་ཁབ་གཞན་པ་ནས་པེ་ཤག་ཞེ་པོ་གཡར་གི་འདུག་དོ་དེ་འདྲས་གང་ལྟར་བས། ད་ཅིག་སྐྱོན་བརྗོད་འདྲ་བོ་ཅིག་བྱེད། ད་ཡིན་ན་གང་ལྟར་ག་རེ་ཡིན་ན་མེད་ན་གང་ལྟར་ད་ཅིག་ད་ལྟ་ཚེ་ལ་ད་ཅིག་རྒྱ་ནག་གི་ད་གནོན་ཤུགས་རྒྱ་ནག་གི་ཁ་ལོ་ད་ཅིག་ཉེན་ཁ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ར་ཤི་ཡ་ཡུཀ་རེན་དམག་གང་ལྟར་ཕྱོགས་མང་པོ་ད་གང་ལྟར་ད་ལྟ་རང་རྒྱལ་སྤྱིའི་ཆབ་སྲིད་འཕོ་འགྱུར་མང་པོ་ལ་ལྟ་ཡི་སྐབས་སུ་ཐའེ་ཝན་ཅིག་གྲ་སྒྲིག་ར་མ་བྱེད་རང་བྱེད་རེད། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་འདྲའི་གང་ལྟར་བས་འཆར་གཞི་ཅིག་བཏིང་ཡ་འདྲ་བོ་ཅིག་ཆགས། དེ་བཞིན་ད་དེ་མཉམ་དུ་ད་ང་ཚོ་བརྙན་ཐུང་གི་གནད་དོན་བཞི་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ད་ལྟ་ཕལ་ཆེར་ད་ལྟ་ཁ་སང་ཚེས་26ཉིན་ཚོ་ལ་ཨ་ནི་ཨོ་སི་ཀྲུ་ལི་ཡ་གཞུང་ངོས་ནས་ད་ཅིག་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས། ད་དེ་ད་ལྟ་ཨི་རན་ནང་དེར་ད་ཅིག་ཨི་རན་གྱི་དེར་གསར་བརྗེ་གི་དམག་མི་བྱེད་པ་ད་ལྟ་ཨི་རན་ད་ལྟ་ཆོས་ལུགས་ཀྱི་གཞུང་དེ་སྲུང་སྐྱོབ་བྱེད་དེར་གང་ལྟར་བས་དམག་མི་བྱེད་པ། དཔེར་ན་དེ་གི་དམག་མི་དེ་མིང་ལ་ཨིན་ཇི་ག་ཞུ་ན་ཨི་རན་རི་ཝོ་ལུ་ཤ་ནར་གཱཌ་ལབ་མཁན་རེད། འོ་ད་དེ་གི་དམག་མི་དེ་ཨ་ནི་གཞུང་གི་དེ་རེད་ད་ཅིག་པའི་འགྲོ་སོང་བཏང་རྒྱུ་གི་ཨ་ནི་དྲག་སྤྱོད་ཚོགས་པ་ལ་ངོས་འཛིན་བྱས་མི་དེ་རེད་གང་ལྟར་བས་ཐག་གཅོད་བྱས་འདུག་ད་དེ་ཐག་གཅོད་བྱེད་སྐད་ད་ནི་དེ་གང་ལྟར་ཚོགས་པ་དེ་ངོས་ནས་ཨ་ནི་ཨོ་སི་ཀྲུ་ལི་ཡའི་མི་སེར་ཡིན་རྒྱུ་ཨ་ནི་གང་ལྟར་ད་དེ་འདྲའི་ཇུའུ་རིགས་ཚོ་ལ་ཁོང་ཚོས་ད་ཅིག་དཀའ་ངལ་སྤྲད་ཟེར་མི་དེ་རེད་གང་ལྟར་བས་ད་ཅིག་རྙོག་དྲ་བཟོས་པ་ལ་བརྟེན་བྱས་ཨ་ནི་གང་ལྟར་ཨོ་སི་ཀྲུ་ལི་ཡ་གཞུང་ངོས་ནས་དེ་འདྲའི་གང་ལྟར་ད་ཅིག་ངོས་འཛིན་བྱས་ཐག་གཅོད་བྱས་ཡོད་གནས་ཚུལ་ཅིག་དེ། དེ་བཞིན་ད་ཐེངས་ང་ཚོ་མཐའ་མ་གནད་དོན་དེ་ག་རེ་སྐོར་ལ་ཆགས་འདུག་ད་དེ་ད་ག་ཟེར་དེ། ད་ལྟ་ཁ་སང་ཚེས་26ཉིན་སོགས་ལ་ད་ལྟ་པ་ཀི་སི་ཐན་གྱི་ནང་དུ་ད་ཅིག་ད་ལྟ་སྔོན་མ་ད་པ་ཀི་སི་ཐན་གྱི་སྲིད་བློན་ཟུར་པ་ད་ཨིམ་རན་ཁཱན་གྱི་རྒྱབ་སྐྱོར་བྱེད་མཁན་ཚོ་ངོས་ནས་ད་ཅིག་པ་ཀི་སི་ཐན་གཞུང་ལ་ཞེ་པོ་ཞིག་ངོ་རྒོལ་རྒྱག་ཡ་རོགས་བྱས། ད་དེ་ག་རེ་ཟེར་ན་གང་ལྟར་ད་ཅིག་ད་ལྟ་ཟེར་ལ་པ་ཀི་སི་ཐན་གྱི་སྲིད་བློན་ཟུར་པ་ཨིམ་རན་ཁཱན་དེ་བཙོན་ཁང་ནང་ཡར་རོ། ཡིན་ན་ད་ཁོ་དངོས་གནས་ཚུལ་གྱི་ཕེ་དེ་ཡིན་མིན་ཡང་མ་གང་ལྟར་ཁོའི་སྲོག་ལ་ད་གང་ལྟར་སྤྱི་ཚོགས་དྲ་རྒྱ་ཁ་ཅིག་བསྟན་པའི་སྐབས་སུ་ཁོ་ཤི་ལ་དེ་འདྲའི་གནས་ཚུལ་ཐོན་པ་ལ་བརྟེན་བྱས་ཨ་ནི་ཡང་དེ་འདྲའི་གང་ལྟར་ཕེ་ངོ་རྒོལ་དང་བྱས་ཡོད་པའི་གནས་ཚུལ་ཅིག་དེ་ཉིད་དུ། འོ་ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་འདུག་ཚོ་ད་ཚང་མ་ཅིག་ག་ཟེར་རོགས་བྱེད། འོ་ལགས་སོ། འོ་ན་མཚམས་ན་མཇལ་ཡོང་། ཐུགས་རྗེ་གནང་།